བཀྲ་ཤིས་བདེ་ལེགས། དེ་རིང་ངས་ཚང་མ་ལ་ཡང་བརྩོན་འགྲུས་རྩོམ་པའི་སྐོར་ལ་མདོར་བསྡུས་ཅིག་འགྲེལ་བརྗོད་བྱེད་ཀྱི་ཡིན། དེ་ཡང་སྔར་རྒྱུན་བཞིན་རྒྱལ་སྲས་ལག་ལེན་37གྱི་བརྩོན་འགྲུས་རྩོམ་པའི་རྩ་བ་དེ་རེ་རེ་བྱས་ནས་ཚིག་རྐང་རེ་རེ་བྱས་ནས་འགྲོ་གི་ཡིན། ལགས་སོ། ད་རྒྱལ་སྲས་ལག་ལེན་37མའི་རྩ་བ་དེ་འདི་ཆགས་བསྡད་རེད་བ། མར་ཅིག་ཀློག་གི་ཡིན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་ལྡོག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་བརྩམས་པ་རྒྱལ་སྲས་ལག་ལེན་ཡིན། ལགས་སོ། ད་ངས་ང་ཚོ་ཚིག་རྐང་དང་པོ་དེ་ལ་ཅིག་འགྲོ་བ་ཡིན་ན། ཚིག་རྐང་དང་པོ་དེ་ག་རེ་འདུག་རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་ལབ་འདུག་བ། རང་དོན་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། ང་ཚོ་ཚང་མས་མཁྱེན་གསལ་རེད། རང་དོན་ལབ་པ་ཡིན་ན་སོ་སོ་གི་དོན་དག་ལབ་ཀྱི་ཡོད་རེད་བ། གཞན་མ་ཡིན་པ་སོ་སོ་རང་གི་དོན་དག་འབའ་ཞིག་ལབ་ན་གཅིག་པོ། སོ་སོ་རང་གི་དོན་དག་གཅིག་པོ། སྒྲུབ་པ་ལབ་ན་སོ་སོ་རང་གི་དོན་དག་གཅིག་པོ་བྱས་པ། སོ་སོ་རང་གི་དོན་དག་སྒྲུབ་ཡག་གི་ཆེད་དུ་ད་ལས་ཀ་བྱས་པ་དེ་རེད་བ། འོ་འདི་རང་དོན་འབའ་ཞིག་སྒྲུབ་པའི། ད་རང་དོན་སོ་སོ་རང་གི་དོན་དག་སྒྲུབ་པ་ལ་བྱ་བ་བྱེད་མཁན་དེ་སུ་རེད་ལབ་པ་ཡིན་ན། ཉན་རང་ལབ་ཤག་ད་དེ་ཉན་རང་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། འོ་ཡ། ལགས་སོ། ཉན་རང་ལབ་པ་ཡིན་ན། ད་ང་ཚོ་ཐེག་ཆེན་དང་ཐེག་དམན་ལབ་ནས་ཡོད་རེད་བ། དེ་ནང་ལོགས་ནས་ཐེག་དམན། ཐེག་དམན་ཉན་ཐོས་དང་རང་རྒྱལ། དེ་ནང་ལ་ཉན་ལབ་ཤག་དེ་ཉན་ཐོས། རང་ལབ་དེ་རང་རྒྱལ། ཐེག་དམན་གྱི་ཉན་ཐོས་དང་རང་རྒྱལ་གཉིས་ལ་ད་ང་ཚོས་ད་ལྟ་དེ་ནང་ལོགས་ལ་རང་དོན་ལབ་ནས་བཞག་ཡོད་རེད། རང་དོན་ལབ་ཡ་དེ་ད་ལྟ་ཅིག་ང་ཚོ་ནམ་རྒྱུན་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་རང་དོན། དེ་དཔེ་མི་དེ་རང་དོན་ཚ་པོ་ཡོད་རེད་ལབ་པ་ཡིན་ན། ད་སོ་སོ་རང་དོན་སྒྲུབ་བསྡད་མཁན་དེ་འདྲ་རེད་བ། གཞན་ལ་བསམ་བློ་མ་བཏང་ཡ་དེ་འདྲ། ད་དེ་འདྲས་ཀྱི་ཡང་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་གི་བསམ་ཚུལ་དེ་དེ་ལ་ཡང་སྤུངས་ཡ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ད་ལྟ་འདི་རང་དོན་ལབ་ཡ་དེ་ག་ཅི་ནས་ལབ་པ་རེད་ལབ་པ་ཡིན་ན། ད་འདིའི་ནང་ལོགས་ལ་ཐོབ་བྱའི་དམིགས་ཡུལ་ལ་བརྟེན་ནས་རང་དོན་ལ་བཏགས་པ་རེད། ཐོབ་བྱའི་དམིགས་ཡུལ་ལབ་པ་ཡིན་ན། ད་ཉན་ཐོས་དང་རང་རྒྱལ་གྱི་དམིགས་ཡུལ་འདྲ་ཅིག་ཡོད་རེད་བ། ཁོ་རང་ཚོའི་ཐོབ་བྱའི་གི་དམིགས་ཡུལ་དེ་ག་རེ་རེད། སོ་སོ་རང་ཉིད་འཁོར་བ་འདི་ནང་ལོགས་ལ། སྲིད་པ་འདི་ནང་ལོགས་ཀྱི་སྡུག་བསྔལ་དང་དེ་ཚོ་ལ་ད་འཁོར་བ་ལ་ད་འཇིགས་ནས། ད་འཁོར་བ་དེ་ལ་དངོས་གནས་ད་སྙིང་པོ་མི་འདུག་བསམ་བྱས། སོ་སོ་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ད་ཐབས་ཤེས་ཅིག་ཡང་ན་དམིགས་ཡུལ་དེ་འདྲས་ཅིག་ཟིན་གྱི་ཡོད་རེད་བ། བྱས་ཙང་དམིགས་ཡུལ་འདི་ཟིན་པ་ལ་བརྟེན་ནས་ད་ང་ཚོས་ཅིག་རང་དོན་འབའ་ཞིག་སྒྲུབ་མཁན་རེད་ལབ་ནས་ད་དེ་འདྲས་ཅིག་བཞག་རེད། མ་གཏོགས་ཨ་ནི་ཐེག་དམན་དེ་ཚོ་ང་ཚོ་ལས་དམན་པ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ཨ་ནི་ཐེག་དམན་དེ་ཚོ། ཐེག་དམན་ལམ་ལ་ཞུགས་མཁན་དེ་ཚོ་ང་ཚོ་སོ་སོ་སྐྱེ་བོ་རང་ག་བ། སོ་སོ་སྐྱེ་བོ་ང་ཚོ་ལས་ཀྱང་ལྡབ་ཀྱིས་ལྷག་ག་ཡོད་རེད། ལྡབ་ལྡབ་ཀྱིས་ལྷག་ག་ཡོད་རེད། ཨ་ནི་དེ་ལ་ཡང་ང་ཚོ་རྒན་ལགས་ཀྱིས་དཔེ་ཅིག་བཞག་སོང་། དཔེ་དེ་ག་རེ་རེད་ལབ་པ་ཡིན་ན། ཉན་ཐོས་དགྲ་བཅོམ་པ་ཅིག་ཡིན་པ་ཡིན་ན། ཁོ་ཚོ་ལ་མངོན་ཤེས་ཡོད་རེད་ར། ཁོ་ཚོ་ལ་མངོན་ཤེས་ཡོད་པ་ཡིན་ན། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་ག་རེ། ང་ཚོ་སོ་སོའི་སྐྱེ་བ་སྔོན་མ་ཨ་མ་བྱེད་མྱོང་ཡོད་རེད་ལབ་ཀྱི་ཡོད་རེད་བ། མ་གྱུར་སེམས་ཅན་ཐམས་ཅད་ལབ་དེ་ང་ཚོས་བཤད་བསྡད་པ་ཅིག་རེད། ཡིན་ན་ཡང་ཨ་ནི་ཉན་ཐོས་དགྲ་བཅོམ་པ་ཅིག་ཡིན་པ་ཡིན་ན། ཁོ་རང་ཚོས་དེ་ཚོ་ཚང་མ་མངོན་ཤེས་ཐོག་ནས་གཟིགས་ཀྱི་ཡོད་རེད་གསལ་བོ། དངོས་གནས་ཨོ་ནི་དེ་ཕ་གི་ཁྱི་དེ་སྔོན་མ་ངའི་སྐྱེ་བ་འདི་སྐབས་སུ་ངའི་ཨ་མ་བྱེད་མྱོང་འདུག་བསམ་ཡས་ཅིག་ཡོད་མ་རེད། དེ་ཚོ་ཚང་མ་ཁོ་ཚོས་མཁྱེན་གྱི་ཡོད་རེད། བྱས་ཙང་ཁོ་ཚོས་འགྲོ་བ་སེམས་ཅན་དེ་ཚོ་ལ་དོན་བྱེད་ཡ་ཡིན་པ་ཡིན་ན། དོན་ང་ཚོ་ལས་ལྡབ་ལྡབ་ལྡབ་ཀྱིས་དེ་ཕན་ཐོགས་ཡག་ག་བྱེད་ཐུབ་ཀྱི་ཡོད་རེད། ལགས་སོ། ད་ད་ལྟ་ཕར་གཅིག་འགྲོ་བ་ཡིན་ན། དེ་ནང་ལོགས་ལ་ག་རེ། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་ལབ་རེད། ད་ང་ཚོ་ད་ད་ལྟ་རང་དོན་ལབ་དེ་ག་ཅི་ནས་བཞག་པ་རེད། མ་འོངས་པ་སོ་སོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་དམིགས་ཡུལ་བཞག་རེད་བ། བྱས་ཙང་རང་དོན་རེད་བ། རང་དོན་གཅིག་པོ་སྒྲུབ་བསྡད་མཁན་གྱི་ཉན་ཐོས་དང་རང་རྒྱལ་ཡིན་ན་ཡང་ལ། ཨ་ནི་ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད། ད་དེ་རྗེས་ཚིག་རྐང་གཉིས་པ་དེ་ལ་འགྲོ་གི་ཡིན་ད། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་རེད་བ། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། ཁོ་ཚོ་ཡང་སོ་སོ་རང་དོན་གཅིག་པོ་སྒྲུབ་ཀྱི་ཡོད་རེད་བ། རང་དོན་གཅིག་པོ་སྒྲུབ་ཀྱི་ཡོད་ན་ཡང་གཞན་པ་སོ་སོ་རང་ལ་ནི་གཅིག་རེད་བ། གཞན་པ་ད་གལ་སྲིད་གཞན་དོན་སྒྲུབ་ཀྱི་ཡོད་ན་གཞན་དཔེ་མང་པོ་རེད་བ། ནི་གཞན་གྱི་དོན་དག་སྒྲུབ་ཡ་དང་སོ་སོ་གཅིག་པོ་གི་དོན་དག་སྒྲུབ་ཡ་དེ་སོ་སོ་གཅིག་པོ་གི་དོན་དག་སྒྲུབ་ཡ་དེ་ལས་སླ་ག་འགྲོ་གི་མི་འདུག་བྱས་ཙང་གལ་སྲིད་སོ་སོ་གཅིག་པོ་གི་དོན་དག་སྒྲུབ་ཡ་དེ་འདྲས་ཅིག་ཡིན་པ་ཡིན་ནའི་ལས། ཨ་ནི་དཔེ་ཅིག་བཞག་ཡོད་རེད། དཔེ་དེ་ག་རེ་བཞག་འདུག་མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། གལ་སྲིད་སོ་སོ་མགོ་ལ་མེ་ཅིག་ཤོར་བ་ཡིན་ན། ད་ལྟ་རང་མེ་ཅིག་ཤོར་བ་ཡིན་ན་ད་ལྟ་རང་ཁྱེད་རང་བསད་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། མེ་དེ་མར་བསད་ཡག་གི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས། ཨོ་ཏོག་ཙམ་ཅིག་ནས་ངའི་མགོ་ལ་མེ་དེ་ག་རེ་མགོ་ལ་མེ་ཤོར་རྒྱུ་དེ་བསད་ཀྱི་ཡིན་ལབ་ཡ་དེ་འདྲས་ང་ཚོ་བྱེད་ཀྱི་མ་རེད་བ། ད་ལྟ་རང་མགོ་ལ་མེ་ཤོར་བ་ཡིན་ན་ང་ཚོས་ལག་པ་ས་ཆུ་གཤོ་ཡ། ཡང་མིན་ན་འདི་གང་དུག་ལོག་གཡོག་ཡ་དེ་འདྲས་འདྲ་ཅིག་བྱས་བྱས་མེ་དེ་མར་བསད་པ་བྱས་ནས་བརྩོན་འགྲུས་ཅིག་བྱེད་ཀྱི་རེད་བ། དེ་བྱས་པ་ནང་བཞིན་རང་དོན་སྒྲུབ་མཁན་ཉན་ཐོས་དང་རང་རྒྱལ་ཁོ་ཚོས་ཡང་དེ་འདྲས་བརྩོན་འགྲུས་ཅིག་བྱེད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ག་རེ་བྲིས་འདུག་མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན་ལ་འདི་ནང་ལ་བཟློག་ལབ་ཡ་འདུག་བཟློག་དེ་ག་རེ་ལབ་ཀྱི་ཡོད་རེད། ལགས་སོ། བཟློག་ལབ་ན་ད། སོ་སོ་ལ་གནོད་པ་ཅིག་ཡོང་བ་ཡིན་ན་གནོད་པ་དེ་མེད་པ་བཟོ་ཡ་ཅིག་ཡོད་མ་རེད། དེ་འདྲས་ཅིག་ལ་བཟློག་ལབ་ཡོད་རེད་བ། ད་མགོ་ལ་མེ་ཤོར་ན་མགོ་གི་མེ་དེ་མར་བསད་འོང་རེད་བ། འོང་དེ་དེ་ལབ་ཀྱི་ཡོད་རེད། གནོད་པ་དེ་མར་མེད་པ་བཟོ་ཡ། དེ་རྗེས་ལ་ང་ཚོ་ཚིག་རྐང་གསུམ་པ་དེ་ལ་འགྲོ་བ་ཡིན་ན། གསུམ་ཀ་ཡང་བསྐྱར་ཅིག་ཀློག་ཡིན་ད། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། ད་འདི་ནང་ལ་ག་རེ་ལབ་པ་རེད། འགྲོ་བ་ཀུན་ལབ་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ལབ་ཀྱི་ཡོད་རེད་བ། ཨ་ནི་འགྲོ་བ་ཚང་མ། དེ་འགྲོ་བ་ཐམས་ཅད་ལ་འདུག་བ། འགྲོ་བ་ཐམས་ཅད་ཡང་ན་འགྲོ་བ་ཀུན་དོན་དུ་ད་སོ་སོ་གི་སོ་སོ་གཅིག་པོ་མ་ཡིན་པ་བྱས་རེད་བ། སོ་སོས་སོ་སོ་གཅིག་པོ་གི་དོན་དུ་ལས་ཀ་བྱེད་ཡ་ཅིག་མ་ཡིན་པ་བྱས། འགྲོ་བ་གཞན་པ་ཚང་མ་ཆེད་དུ་ད་གལ་སྲིད་དོན་དག་ཅིག་སྒྲུབ་དགོས་ཡོད་པ་ཡིན་ན། ཡོན་ཏན་ཚང་ད་ང་ཚོ་མི་གཅིག་ལ་རོགས་པ་བྱེད་དགོས་ཡོད་ན་སོ་སོ་ལ་ཡང་རོགས་པ་བྱེད་ཡ་གི་ནུས་པ་ཅིག་དགོས་རེད་བ། ནུས་པ་དེ་ཡོན་ཏན་རེད་བ། ད་ཡོན་ཏན་ཚང་མ་འབྱུང་གནས་དེ་ག་རེ་རེད། ད་ང་ཚོ་ལ་ཡོན་ཏན་དགོས། ད་ཡོན་ཏན་དེ་ག་འདྲས་བྱུང་གི་རེད། ཡོན་ཏན་དེ་ཨ་ནི་ཡ་ན་རོ་ཡོ་ན་ཡོན་རེད་བ། དེ་ནང་ལ་ཡ་ན་རོ་ཡོ་ད་ཡོད་བྲིས་ཤག་དགོངས་འགལ་མེད་པ་བྱེད། ཡ་ན་རོ་ཡོ་ན་ཡོན་ཏ་ན་ཏན། ཡོན་ཏན་གྱི་འབྱུང་ས་དེ་ག་རེ་ཡིན་ན། ད་ཡོན་ཏན་འབྱུང་ས་དེ། ང་ཚོ་དེ་རིང་སློབ་ཚན་གྱི་བརྗོད་གཞི་དེ་ག་རེ་རེད་དོ། ག་རེ་རེད། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་མཐོང་ན་ཡང་། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ད་བརྩོན་འགྲུས་ལབ་ཡ་དེ་ཡོན་ཏན་ཐམས་ཅད་འབྱུང་ས་དེ་རེད། ཡོན་ཏན་ཚང་མ་འབྱུང་ས་གི་གནས་ཅིག་ཡོད་ར། དེ་ག་རེ་རེད། ནི་བརྩོན་འགྲུས་རེད། ཡོན་ཏན་འདི་བྱུང་བ་ཡིན་ན་ང་ཚོའི་འགྲོ་བ་རེད། འགྲོ་བ་གཞན་པ་ཚང་མ་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་བརྩོན་འགྲུས་རྩོམ་ཡ་དེ། བརྩོན་འགྲུས་བྱེད་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་རེད་ལབ། ད་འདི་རྒྱལ་སྲས་ལག་ལེན་37མ་གི་རྩ་བ་དེ་དེ་འདྲས་ཅིག་རེད། དེ་ནས་ད་བརྩོན་འགྲུས་ལབ་ན་ག་རེ་རེད། ང་ཚོ་བརྩོན་འགྲུས་བརྩོན་འགྲུས་བརྩོན་འགྲུས་མང་པོ་ཅིག་བཤད་རེད་བ། བརྩོན་འགྲུས་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ལགས་སོ། བརྩོན་འགྲུས་ལབ་པ་ཡིན་ན། དགེ་བ་བྱེད་པ་ལ་དགའ་བ། དགེ་བའི་བྱ་བ་ཅིག་བྱས་པ་ཡིན་ན་དེ་ལ་དགའ་བོ་བྱུང་ཡས་ཅིག་ཡོད་མ་རེད། དེ་ལ་བརྩོན་འགྲུས་ལབ་ཀྱི་ཡོད་རེད་ལ། ད་གལ་སྲིད་ང་ཚོ་སོ་སོ་སྒེར་གྱི་དངུལ་བསགས་ཡ་དང་དེ་འདྲའི་ཆེད་དུ་ ཨ་ནི་ཉི་མ་ཉིན་གང་ལས་ཀ་བྱས། ཨ་ནི་བདུན་ཕྲག་གཅིག་གི་ཉི་མ་བདུན་ཡོད་ར། ཉི་མ་བདུན་གང་ཚ་ལས་ཀ་བྱས་བསྡད་ཡ་ཅིག་ཡོད་མ་རེད། དེ་འདྲས་འདི་ལ་བརྩོན་འགྲུས་ཁུག་ཡོད་ས་མ་རེད། ནི་དེ་ལ་བྲིས་པ་ནང་བཞིན་དགེ་བ་བྱས་པ་ལ་དགའ་བ། ནི་ལས་ཀ་ཡག་པོ་བྱས་པ་ལ་དགའ་བ། དེ་འདྲས་ཅིག་ལ་བརྩོན་འགྲུས་ལབ་ཀྱི་འདུག་བ། ད་བརྩོན་འགྲུས་ལ་དབྱེ་བ་ཕྱེ་བ་ཡིན་ན། བརྩོན་འགྲུས་ལ་ད་དབྱེ་བ་ག་རེ་ག་རེ་འདུག་ཞུས་པ་ཡིན་ན། དང་པོ་འདི་གོ་ཆའི་བརྩོན་འགྲུས། གོ་ཆའི་བརྩོན་འགྲུས་ལ་ནི་གོ་མྱོང་འདུག་གས་ཁྱེད་རྣམ་པས། ལགས་སོ། ད་གོ་ཆའི་བརྩོན་འགྲུས་ཅིག་ལབ་པ་ཡིན་ན་སྙིང་སྟོབས་ཅིག་ལ་བསམ་བློ་བཏང་དགོས་འདུག་ང་ཚོ་སྙིང་སྟོབས་ལབ་ཀྱི་ཡོད་ར། འོ་འདི་ལ་བསམ་བློ་བཏང་དགོས་འདུག་དཔེར་ན། སེམས་ཅན་དོན་དུ་དམྱལ་བ་མནར་མེད་ལ་ལྷུང་ཆོག་ངས་སེམས་ཅན་གཞན་པ་ཅིག་གི་ཆེད་དུ་ང་རང་དམྱལ་བ་མནར་མེད་ལ་མར་ཟག་པ་ཡིན་ནའི་ལས་ཟག་ཆོག་ལབ་ཀྱི་ཡོད་ར། དེ་འདྲས་ཀྱི་སྙིང་སྟོབས་ཡོད་པ། ཡང་ན། ད་ང་རང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ངས་དཀའ་ལས་ག་ཚོད་རྒྱག་དགོས་ཡོད་ནའི་ལས་དེ་རྒྱག་གི་ཡིན་བསམ་ཡག་གི་སྙིང་སྟོབས་ཅིག་ཡོད་རེད་བ། དེ་ལ་ཡ་གོ་ཆའི་བརྩོན་འགྲུས་ལབ་ཀྱི་ཡོད་རེད། གོ་ཆའི་བརྩོན་འགྲུས། དེ་ནས་གཉིས་པ་འདི་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། ད་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ལབ་པ་ཡིན་ན། ག་འདྲས་ཅིག་ལ་ལབ་ཀྱི་ཡོད་ས་རེད་རྣམ་པ་ཚོ། ལགས་སོ། ད་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ལབ་པ་ཡིན་ན། ཚུལ་ཁྲིམས་སྲུང་བ། ཡང་ན་བཟོད་པ་སྒོམ་པ། ཡང་ན་སྦྱིན་པ་བཏང་བ་ལ་སོགས་པའི་ད་ཕར་ཕྱིན་དྲུག་ཡོད་རེད་བ། ཨ་ནི་དེ་འདྲས་ལ་བརྩོན་འགྲུས་བསྐྱེད་ནས་ལག་ལེན་བསྟར་བ། དེ་ཚོ་ཚང་མ་ལ་ཚུལ་ཁྲིམས་བྱེད་ཡ། ཚུལ་ཁྲིམས་སྲུང་ཡ་དང་བཟོད་པ་སྒོམ་ཡ་དེ་ཚོ་ཐོག་ལ་ཨ་ནི་བརྩོན་འགྲུས་བསྐྱེད། བརྩོན་འགྲུས་བསྐྱེད་ནས་དེ་ཚོ་ལག་ལེན་བྱེད། རང་ལག་ལེན་དངོས་སུ་ལག་ལེན་བསྟར་ཡ་ཅིག་ཡོད་མ་རེད། དེ་ཚོ་ལ་ཨ་ནི་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ཞུ་གི་འདུག་དེ་ནས་གསུམ་པ་འདི་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ལབ་དུས་ཙམ་པ་མིང་འདི་ཁོ་རང་ང་ཚོ་ལ་ཅིག་དོན་དག་ཞིག་སྟོན་གྱི་འདུག་ཨ། སེམས་ཅན་གྱི་དོན་བྱེད་ཡ་ལབ་ཡ་ཅིག་འདུག་ཨ། འདི་ག་རེ་རེད། བྱམས་སྙིང་རྗེ། བྱམས་དང་སྙིང་རྗེ་གི་སེམས་འདི་གིས་འགྲོ་བ་གཞན་སྡུག་བསྔལ་ལས་ཐར་བར་རོགས་པ་བྱེད་པ། སྐྱབས་དང་དཔུང་གཉེན་བྱེད་པ། ཨ་ནི་སོ་སོའི་བྱམས་དང་སྙིང་རྗེ་གི་དབང་གིས་མི་གཞན་པ། འགྲོ་བ་གཞན་པ་སྡུག་བསྔལ་ལས་ཐར་ཡག་གི་རོགས་པ་བྱེད་པ། བརྩོན་འགྲུས་བརྩམས་ནས་ཨ་ནི་གཞན་པ་ལ་རོགས་པ་བྱས་བྱས་རོ། སོ་སོ་རང་ཉིད་ཨ་ནི་བརྩོན་འགྲུས་བརྩམས་བྱས་འགྲོ་བ་གཞན་གྱི་སྐྱབས་བྱེད་པ། ཡང་ན་དཔུང་གཉེན་བྱེད་པ། སྐྱབས་དང་དཔུང་གཉེན་ལབ་པ་ཡིན་ན་ད་གལ་སྲིད་འགྲོ་བ་གཞན་པ་ཅིག་འཇིགས་པ་དང་སྡུག་བསྔལ་དང་ཨ་ནི་དཀའ་ངལ་དེ་འདྲའི་ནང་ལོགས་ལྷུང་བསྡད་ཡོད་ན་དེ་ལས་དེ་ནང་ལོགས་ནས་མར་སྐྱབས་མཁན་འགྲོ་བྱེད་རོ། དེ་ལ་སྐྱབས་དང་དཔུང་གཉེན་ལབ་ཀྱི་ཡོད་རོ། ལགས་སོ། ད་དེ་འདྲས་ཅིག་ཡིན། བརྩོན་འགྲུས་སྐོར་ལ། ཨ་ནི་བརྩོན་འགྲུས་བསྟེན་ཚུལ་གྱི་སྐོར་ལ་རྗེས་མའི་བརྙན་ཐུང་ནང་ལ་བཞག་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།